འོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ག་རེ་ཞུ་མཁན་མིན། ལྷན་རྒྱས་ཚོ་མགོ་ཚོས་ཚར་ཡོད་ཀྱི་རེད། ཕལ་ཆེར་འདི་ངས་འོ་དེ་ལ་ཡ་བྲིས་བཞག་ཡོད་ར། ཨ་ནི་དེ་རིང་འདི་ངའི་སྒྲུང་དེ་འདི་ག་རེ་ལབ་ན། འདི་ང་རང་དངོས་གནས་བྱུང་རྒྱུ་རེད། འདི་ག་པ་ལ་བྱུང་བ་ལབ་ན། ལ་དྭགས་ལ་བྱུང་། ལ་དྭགས་གླེ་ལབ་ས་ཅིག་འདུག་འོ་དེ་ལ་ནི། འདི་ག་འདྲ་བྱུང་བ་ལབ་ན་ར་བ་ཡ། ད་འདི་སྒྲུང་དེ་ག་འདྲ་རེད་ལབ་ན་ར་བ། ང་གུང་སེང་འགྲོ་ཡ་རེད་མི་འདུག་མ། གཞིས་ཆགས་ལ་ད་ལོ་གཅིག་འགྲོ་ཡོད་མ་རེད་པ་ཡ། ནང་ལ་གུང་སེང་། ང་འོ་དེ་ཡོད་དུས་ཙ་ནས་ཡ་ག་རེ་ལབ་ན། ང་དམག་སྒར་ཅིག་ལ་ད་ག་ལབ་དགོས་རེད། དམག་མི་དཔོན་པོ་དེ་འདྲ་གི་ཁ་ལག་བཟོ་མཁན་ད་མ་བྱན་འདྲ་བོ་ཅིག་བསྡད་པ་ཚོ་སྐོར་རེ་སྐོར་རེ་འཁྱེར་དགོས་རེད་པ་ཡ། ད་འོ་དེ་འདྲ་ཅིག་ལ་རེད། ད་མ་བྱན་རྒན་པ་དེ་གུང་སེང་འགྲོ། ཨ་ནི་ཁོ་གི་ཚབ་ང་འགྲོ་དེ། ཟླ་བ་གཉིས་རིང་ལ་མི་འདུག་ང་འོ་དེ་འདྲ་རོ་ཞིག་བསྡད་པ་དེ་བསྡད་དུས་ཙ་ནས་ནི། ད་ག་ཅི་རེད་ཟེར་ན་རོ་ཡ། དེ་འདྲ་ཞིག་བསྡད་དུས་ཙ་ནས་ད་མ་བྱན་རྒན་པ་དེ་ཚུར་སླེབས། ད་ང་མར་གུང་སེང་འགྲོ་མཁན་རེད་མི་འདུག་ད། ལོ་གཅིག་རྗེས་ལ་འགྲོ་གི་རེད་མི་འདུག་ད་མར་ནང་ལ། ཨ་ནི། ད་དེ་འདྲ་ཅིག་ལ་ཡ་ནི་ག་ཅི་ལབ་ན། ཨ་ནི་ད་ང་ཚོ་ཊ་ཊ་སུ་མོ་ལྔ་རེད་མི་འདུག་ཊ་ཊ་སུ་མོ་དོ། ད་མི་འདའ་ལྔ་བཟོ་གི་རང་ཚོ་བུ། ད་དེ་འདྲ་ཊ་ཊ་སུ་མོ་ཅིག་ལྔ། ཨ་ནི་ད་མར་གུང་སེང་འགྲོ་ཡ་རེད་མི་འདུག་དེ་དུས་ཙ་ནས་ད་བྷས་དང་དེ་ཚོ་ཡིན་ན། འགྲོ་གི་ཡོད་མེད་ངས་ཧ་གོ་མ་སོང་ར། ད་གང་ཅི་མ་ཅི་ཊ་ཊ་སུ་མོ་འགྲོ་མཁན་འདྲ་བོ་ཅིག་འདུག་བསམ་སོང་ར། ང་ཚོ་ད་ཞོགས་ཀས་ཆུ་ཚོད་4་པ་ལ་ཐོན་འགྲོ་ཡ་རེད་མི་འདུག་དེ་ཡིན་དུས་ཙ་ནས་ད་ང་རང་ག་ལབ་དགོས་རེད། ཉལ་ཆས་དེ་ཚོ་ད་དེ་ཚོ་ཕར་སྡུག་སོ་བརྒྱབ། ཐོན་ཆོག་ཆོག་བྱས། ད་ལྟ་དེ་དཔོན་པོ་དེ་ཡོད་ས་དེ་ཁ་ལག་བཏང་ཡ་དེ་ཆུ་ཚོད་9་པ་ནས་ད་ཕལ་ཆེར་སྒོ་རྒྱག་འགྲོ་རེད་མི་འདུག་འོ་དེ་འདྲ་ག་དུས་ཙ་ནས་ད་ཆུ་ཚོད་9་པ་སྒོ་བརྒྱབ། ཆུ་ཚོད་9་ནས་ཁོ་གཞན་པ་དེ་ཚོ་ཅ་ལག་དེ་ཚོ་མ་བྱན་རྒན་པ་ལ་ཡ་ཕར་རྩིས་སྤྲད། ཆུ་ཚོད་10་པ་ཟེར་བ་ལ་ད་དངངས་སྐྲག་ཡོད་རེད་པ་ཡ། ད་མར་གུང་སེང་འགྲོ་ཡ་ལ། ཨ་ནི། གཉིད་ཁུག་གི་མི་འདུག་ར་ཡ། གཉིད་ག་ཚོད་ཁུག་ཡ་ཐབས་ཤེས་བཏང་ན་ར་ཡ། ད་ཅ་ལག་དེ་ཚོ་རྩིས་སྤྲད་ཚར་བ། ཨ་ནི་ཉལ་བ་ད་ཉལ། ཞོགས་ཀས་སྔ་པོ་ལངས་དགོས་རེད། ད་ཆུ་ཚོད་4་པ་ལ་ད་མ་ཉལ་ན་ཡང་མོ་ཊ་ནང་དཀའ་ངལ་འཕྲད་ཀྱི་རེད་ཡ། འོ་དེ་ཨ་ནི། ཨ་ནི་ཉལ་ད་ག་ཅི་འདུག་ར་ཡ། གཉིད་ཁུག་མི་འདུག་དེ་འདྲ་ཅིག་ལ་ར། ད་ག་འདི་ར་ཅིག་གཉིད་ཤོར་ན་གཉིད་ཤོར་ཤག་གཉིད་ཤོར་དུས་ར་ཡ། ཐོབ་རྒྱག་གོ་རྒྱག་ཅིག་ལ་ར་ཡ། འདྲོགས་སོང་བས། དེ་ཅི་མི་འདུག་དངངས་སྐྲག་གིས་ལ་ར། ད་ང་མོ་ཊ་ཤོར་ཚར་བསམ། ཁ་ཅིག་ལ་མོ་ཊ། འདི་སྔོན་ལ་ལབ་ཚར་ར་ཡ། ང་ཚོ་སྒུག་གི་མེད་ད་ཟེར་ར། སོ་སོ་ཏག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 ་ཤོག་མ་གཏོགས་ང་ཚོ་འགྲོ་ཤེས་གི་འདུག་ལ། ད་པེ་ཤ་དེ་སྔོན་ལ་སྤྲད་ཚར་ང་ཚོ། ཨ་ནི་ང་འོ་དེ་འདྲ་ཅིག་གི་སེམས་པ་དངངས་སྐྲག་མི་འདུག་ད་ང་ག་ལ་ན་འདི་དུས་ཙ་ན་ཨ་ལ་རམ་དེ་འདྲ་འགྲིག་གི་དེ་འདྲ་མེད་པ། དེ་མི་དུས་ཙ་ནས་ནི། ད་སོ་སོ་སོ་གཉིད་མ་ཤོར་ང་ཐབས་ཤེས་ཆེན་པོ། ད་ག་ལ་ན་ཡང་རོགས་པ་གཞན་པ་དེ་འདྲ་ཡིན་ན་ད་བླང་རོགས་བྱེད་རོགས་ཡ། ད་དེ་འདྲ་ཡོད་མ་རེད། ད་ང་ཕ་གི་ན་ཡིན་ན། ད་ང་དང་མ་བྱན་རྒན་པ་ཡོད་རེད། མ་བྱན་རྒན་པ་ནི་འདི་འདི་བྱེད་མ་རོགས་ཡ། འཆམ་པོ་ཡོད་སྐད་མེད་ཞེ་ར། འོ་དེ་འདྲའི་ག་དུས་ཙ་ནས་ག་ཅི་ལབ་ན། ད་ང་གཉིད་ཐོབ་རྒྱག་གོ་རྒྱག་སད་སོང་། སད་དུས་ཙ་ནས་ཆུ་ཚོད་གཅིག་ལྟ་ཡི། ཆུ་ཚོད་ཕལ་ཆེར་12་སྐར་མ་15་འདྲ་བོ་དེ་འདྲ་ཡིན་ས་རེད། དེ་འདྲ་ཅིག་ལ་རོགས་ཡ། ང་གྲོད་ཁོག་ན་བསྡད་ཤག་གྲོད་ཁོག་ཞེ་པོ་ཟུག་རྒྱག་ད་ཆབ་གསང་ན་གི་འདུག་ད་ང་ག་འདྲ་ར་བྱེད་དགོས་ན་བསམ་སོང་། ད། ཕྱི་པོ་དཔེ་རེད་ནི་ལ་དྭགས་དེ་དུས་ཙ་ནས་ཡ། ད་ག་དེ་དུས་གསལ་ལ་མ་གསལ་ལ་ཅིག་ཤར་གི་འདུག་ནི་ཆུ་ལོག་འདི་ཐོན་གློག་དེ་དུས་དཀོན་པོ་ཞེ་པོ་རེད་ད། གློག་ཆུ་ཚོད་ག་ཚོད་9་པ་རེད་10་པ་རེད་ཅིག་ནས་གསལ་རུ་གློག་མི་འདུག་སྐམ་གློག་ར། ཨ་ནི། ད་གློག་ནི་ཡོད་མ་རེད་ཡ་ད། ཨ་ནི་གློག་ཞུ་ནི་མེད་རེད་བ། ད་ཆུ་ལོག་འདུག་ཟེར། ཆུ་ལོག་ད་ག་ག་ལ་བར་ཡོད་ཏིས་འདུག་ར། ཆུ་ལོག་ཨེ་འདིས་དོན་དུས་ནང་ལོགས་ད་ནག་ཁུང་ར་ཡ། ཨ་ནི་གྲོད་ཁོག་ན་འདུག་ར། ད་སྒང་དེ་ལ་ང་ཚོ་ད་ལྟ་གསང་སྤྱོད་འགྲོ་ས་དེ། ད་ལྟ་ང་ཚོ་གི་ཁང་པ་བསྡད་ས་གི་སྒང་དེ་ལ་ཨེ་འདི་རི་སྒང་ལ་ཨེ་འདི་ཏིས་ཡར་འགྲོ་འདི་སྒང་ལ་ཡོད་རེད་མི་འདུག་ང་ཚོ་འདི་སྔོན་མ་ག་དུས་ཙ་ན་འདི་ཡོད་མ་རེད། ད་ག་ས་ར་ཁང་པ་དེ་ཚོ་ག་ལ་བ་རེད། དེ་འགྲོ་ཡོད་མ་རེད་ད། ཅིག་སི་མེནཊ་གི་རྒྱག་རྒྱུ་དེ་འདི་དོ། སི་མེནཊ་ལབ་ན་ད་བ་ལ་སི་རྒྱག་རྒྱུ་དེ་འདི། ད་ད་ལྟ་ཁང་པ་བརྟན་པོ་དེ་འདི་དོ། དེ་འདི་གསང་སྤྱོད་དེ་འདི་མ་རེད། ང་ཚོ་ག་ལ་ན་ཤིང་གདུང་མ་བཞི་བཙུགས། ལྕགས་ཤོག་གཡོགས། ཨ་ནི་དེ་ལ་འབོག་རས་གཡོགས་བཞག་རྒྱུ་ཨེ་འདི་འདྲ་བོ་རེད་མི་འདུག་ད་སྔོན་མ་ད་ཕལ་ཆེར་ཨེ་འདི་འདྲ་བོ་རེད་དོ། ཨ་ནི་ང་ཚོ་དེ་འདི་ག་ལ་གསང་སྤྱོད་དེ་འདི་ད་སྤྱིར་བཏང་ག་ལ་ཡ། ག་ལ་གསང་སྤྱོད་ཁོ་རང་རང་འདི་ཡིན་ན་ག་ལ་གནམ་གཤིས་གྲང་མོ་ར། ཨ་ནི་སྐབས་རེ་ད་འཁྱག་པ་རྒྱག་འགྲོ་འདུག་བ་ལ། ཨ་ནི་འདི་གི་བཟོ་གི་མེད་ན་ག་འདི་ན་ང་མགོ་ཚོས་མ་སོང་། འོ་དེ་འདི་རེད་ཤག་གསང་སྤྱོད་འདི། དེ་འདྲ་ཡོད་དུས་ཙ་ནས་ད་སྒང་ལ་འགྲོ་ཡ་ནི་ཉོབ་སོང་བ་ཡ། ག་ཅི་ལབ་ན་སྒང་ལ་ལྷགས་པ་ཞེ་པོ་རྒྱབ་ད། ལྷགས་པ་རྒྱབ་ར། ཨ་ནི་འབོག་རས་སྒང་འབོག་རས་གཡོགས་ར། འབོག་རས་དེ་ཡ་དུ་ཧུ་ཧུ་ཟེར་བྱས། ཨ་ནི་མི་སླེབས་སོང་ན་ར་ཡ། ཨ་ནི་སྒོ་ནི་ཡོད་མ་རེད་བ། ཨ་ནི་དེ་ག་གྲང་མོ་ཞེ་པོ་འདུག་ར་ཡ། ད་དེ་ནས་ག་ལབ་དགོས་རེད། ག་ལབ་དགོས་རེད། དེ་ལ་འགྲོ་སྙིང་བྲོ་མ་སོང་། ད་ང་ཚོ་གི་ད་ལྟ་བསྡད་ས་གི་རྒྱབ་ལོགས་དེ་ལ་ག་རེ་ཡོད་ལབ་ན་ར་ཡ། ཤིང་ནགས་ཅིག་ཡོད་རེད། ཤིང་ནགས་མི་འདུག་དེ་མ་ཞིག་ཡོད་མ་རེད། ཤིང་ནགས་ལ་དྭགས་སྤྱིར་བཏང་ཤིང་ནགས་མཐོང་ཡ་ཡོད་མ་རེད་མི་འདུག་ཨག་ལན་ཀེབ་ཀྱི་ཕར་ཕྱོགས་འོག་དེ་བ་འགྲོ་ན་ད་ཤིང་ནགས་ཏིས་འདུག་ར་ཡ། ད་ང་ཚོ་ཚུར་ཕྱོགས་དེ་ལ་ཡ་མི་བསྡད་ས་ཡོད་རེད། དཀྱིལ་མ་དེ་ལ་ད་ཤིང་ནགས་དེ་ང་ཚོ་དམག་སྒར་རྒྱབ་ལོགས་ད་ག་རང་ལ་ཡོད་རེད་མི་འདུག་འོ་དེ་ཤིང་ནགས་དེ་ལ་ར་འདི་རྡོ་བརྩིགས་འདུག་ང་ཚོ་རྡོ་བརྩིགས་བྱས་འདི་རྩིག་པ་བརྒྱབ་བྱས་རྩིག་པ་འདི་བཟོས་བྱས་ད། བ་ར་འདི་བྱས་ནས་ཚུར་བཀོག་བཞག་ར་ཡ་རྡོ་བརྩིགས། འདི་ན་སྤྱིར་བཏང་མི་འགྲོ་མཁན་ཡོད་མ་རེད། ད་སྐབས་རེ་སྤུ་གུ་དེ་འདི་རྩེད་མོ་འདྲ་བོ་རྩེ་ག་འགྲོ་ན་འདི་ན་ལ་ཡ་ད་དཀོན་པོ་རེད་མི་འདུག་འདི་ན་ ཡིན་ནའི་གི་རྡོ་རྡོ་ཤིག་སྐྱོ་འདུག་ཨ་ནི་ང་ད་དེ་རྒྱབ་ལོགས་འགྲོ་སོང་ན་ད་སུ་གང་ཅིག་འགྲོ་མཁན་ཡོད་མ་རེད་དེ་ན་ལ། ཨ་ནི་ང་གང་འཛེགས་བྱས་མར་མཆོངས་ཡིན་པ། མར་མཆོངས་ལམ་སང་ད་ཆབ་གསང་བཏང་ཡིན་པ། ཆབ་གསང་བཏང་ལྷོད་ལྷོད་འགྲོ་ཆ་སོང་གྲོད་ཁོག་ད་དཔེ་ན་སོང་ར་འདི་ནི་ལྷོད་ལྷོད་འགྲོ་ཆ་སོང་ལྷོད་ལྷོད་འགྲོ་ཆ་དུས་ཙ་ནས་ཡ། ཨ་འདི་ཅི་ལ་ང་གུང་སེང་འགྲོ་ད་རྩིས་རྒྱབ་པ་ད་ང་གུང་སེང་འདུག་འགྲོ་ས་ང་དེ་ཅིག་ཡིན་ད་ང་ཅ་ལག་དེ་འདྲ་ཅིག་ཉོ་ད་ང་དེ་འདྲ་དེ་ཅིག་ཡིན་ད་ང་དེ་ཅིག་ཡིན་ད་ང་རང་ང་རང་འཆར་གཞི་ར་སྒྲིག་བྱས་བསྡད་བསྡད་པ་ཡ། དེ་འདྲ་ཅིག་ལ་རོ་ཡ། ང་ལ་ཅིག་ལྟ། དེ་ངའི་རོ་ཞིག་འདུག་རོ་ཡ། དེ་ཡར་ཡོང་གི་འདུག་ཤིང་ནགས་དཀྱིལ་ལ་ད་ནག་ཁུང་རེད། ཤིང་ནགས་ད་ད་ག་གང་ཡིན་ན་ཤིང་སྡོང་ཤིང་ནགས་ཡིན་ད་ཤིང་སྡོང་ཡིན་ན་ཀོ་བ་ལ་ཡ་ད་ག་གི་ཡོད་དེ་ལིག་མི་འདུག་ཨ་ནི་ཁ་ས་ཕི་ནི་ད་ང་ཚོ་ད་ལྟ་སེམས་ཅན་དེ་ཚོ་ཡིན་ན་དགོང་དག་མིག་འདུག་ལྟ་དུས་ཙམ་ན་གློག་ཅིག་རྒྱག་གི་མི་འདུག་དེ་ཡོད་འགྲོ་ཅིག་རྒྱག་གི་འདུག་ད་འདི་གཅིག་པ་གཅིག་རྐྱང་སྐོར་འདུག་མིག་གཅིག་པོ་ཞིག་མཐོང་གི་འདུག་ར་ཡ་ཡོད་རྒྱབ་འདི་ལྟ་དེ་ཞིག་ང་ལ། ཨ་ནི་ངས་དོ་སྣང་སྐྱེ་སྤྲད་མེད་ཨ། ད་སེམས་ཅན་རོ་ཞིག་བསྡད་འདུག་སེམས་དེ་ལ་ད་ལ་ནི་ངས་སེམས་ཅན་དེ་འདི་ཞེད་སྣང་ཚ་པོ་དེ་འདི་དེ་གོ་མ་གོ་མྱོང་མེད་རེད་པ། ད་ག་རེ་སེམས་ཅན་གཅིག་དེ་དེ་དུས་ང་སེམས་ཅན་གོ་མྱོང་མེད་གོ་ཡོད་དུས་ཡོད་ད་དོམ་ས་ས་གཅིག་ལ་འོ་དེ་ཡོད་ས་རེད་མི་འདུག་ཨ་ནི། ཨ་ནི་དེ་ང་སེམས་ཅན་འོ་དེ་ད་ང་དྲན་པ་གསོས་མ་སོང་། ད་སེམས་ཅན་འོ་དེ་ཕ་གི་དེ་ནས་ལྟ་དེ་ཤར་བ་གཅིག་ཨ་ད་ཁྱི་སྤྱང་འགྲོ་འགྲོ་ད་མེད་ན་སེམས་ཅན་གཞན་པ་དེ་འདྲ་བསམ་བྱུང་ཨ་ད་དེ་འདྲ་ཡིན་ས་རེད་བསམ་ཡ་སྐད་རྒྱབ་མི་ཉན། དེ་རྗེས་ལ་རོ་ཡ། ད་ང་རུམ་དུས། ཡས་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 ཡོང་གི་འདུག་རོ་ཡ། ག་ལེ་བྱེད་རོ་ཡ། ཕ་འདི་ད་ཚུར་འདི་ཅིག་ལྟ་རོ་ཡ་ཡས་སླེབས་འདུག་རོ། ཡ་དེ་བྱེད་ཕ་འདི་ཅིག་ལྟ་འདི་བྱེད་དུས་ཡ་ཚུར་ཅིག་ལྟ་རོ་ཡ་ཡས་སླེབས་འདུག་ཨ་ང་དེ་ཞེད་བཟོ་ཡ་ངས་དེ་ཉེ་བོ་ལས། ད་དཀོན་མཆོག་གསུམ་སར་ཏོ་ལྟ་ཡིན་ཐལ་ལ་ཤོད་ཡིན་པ། ད་བྱེ་མ་འོ་བྱེ་མ། བྱེ་མ་རེད་འདུག་ར་བྱེ་མ་འདུག་ཤོད་ཡིན། འདི་སེམས་ཅན་ན་ད་ནའུ་ཐིག་མ་རོ་ཡ་ངས་བྱེ་མ་ཤོད་ཡིན་པ། བྱེ་མ་ཤོད་འདུག་ར་ཡ་བྲོས་གི་མི་འདུག་ར། དེ་བྱས་ལ་ཡང་བསྐྱར་ཡར་སླེབས་སོང་། ཡར་སླེབས་དུས་ཙ་ནས་ད་ངེད་ཀྱི་དཀོན་མཆོག་གསུམ། ང་ཞེད་སོང་དེ་ད་དུས། མ་ང་། ཁ་ཅིག་ལ་ན་རོ། ངས་དོ་སྣང་ག་རེ་བྱུང་སོང་ལབ་ན། ད་ཡར་སླེབས་སོང་ན། ཤིང་ནགས་མི་འདུག་ག་ལ་འོར་ད་ལོ་མ་དཔེ་མང་པོ་ཡོད་རོ་བ་ལ་ང་ཚོ་གོམ་པ་ཏིས་བརྒྱབ་ན་ཚ་རག་ལབ་འདུག་རོ་ཡ། དེ་སྐད་ཁྱོན་ནས་རྒྱག་མི་འདུག་ང་དེ་དོགས་ས་ས་ཨ་ཁྱེད་ཚ་དེ་ཡང་ག་ར་བྱས་ན་དཀོན་མཆོག་གསུམ་སྐད་རྒྱག་མ་སོང་། ཡར་ཡར་སླེབས་རྒྱུ་སྐད་ཁྱོན་ནས་གོ་མ་སོང་ས་ཨེ་འདི་སེམས་པ་ན་དོ་སྣང་སླེབས་སོང་། ད་དུས་སུ་མ་བྱེད་བསམ་སོང་ངེད་ཀྱིས་ང་ད་མ་བྱེད་རོགས་མ་བྱེད་འདུག་ང་ཙག་ཙག་སྦ་ཁུག་ན་ཡོད་ཡོད་ད། ཨ་ནི་ང་ནམ་རྒྱུན་ད་མེ་ག་སོས་ལ་ཡ་ཙག་ཙག་ཉག་དེ་ཡོད་རོགས། ཨ་ནི་ཙག་ཙག་དུས་སུ་སྟོན་པ་ང་རླུང་རྟ་ཆག་སྐྱོ་ཅིག་ལ་ཙག་ཙག་གཉིས་མ་ཞིག་ལྷག་མི་འདུག་རྔམ་སྐྲག་གི་ལ་ལག་པ་འདར་སིག་རྒྱག་གི་འདུག་རོགས་ཡ། ཙག་ཙག་གཅིག་ཤ་ལྕགས་གཡུག་ཡིན་པ་འདི་བྱེད་ད་ཚོ་སེན་མོའི་བར་རུ་བླུགས་བྱས་སྤུ་གུ་ཆུང་ཆུང་ག་དུ་ང་ཚོ་རྩེད་མོ་རྩེ་གི་དེ་ནས་སེན་མོའི་བར་རུ་ལ་ཙག་ཙག་འདི་རྒྱག་པ་འདུག་ཤ། ཨ་ནི་ཨེ་འདྲ་བྱེད་གཡུག་ར། ཨ་མེ་འདུག་པ་ཕི་གེ་སླེབས་དུས་མེ་འབར་གི་རུམ་དེ། འོ་དེ་འདི་རྩེད་མོ་རྩེ་གི་ར། ད་འོ་དེ་འདི་སོ་རུམ་དེ་ད་ངས་སེན་མོ་འདི་ན་བླུགས། ད་ང་བྱས་མི་འདུག་ལོག་ཤུ་ནི་གས་ཡོད་མ་རེད་བ་ཡ། ཨ་ངས་འོ་དེ་ན་བླུགས་ཅིག་ངས་ཏོ་ཞུས་པ། བེ། བེ་ག་ཞུ་དུས་འདི་ཙག་ཙག་འདི་ཁ་ཆེས་ལ་ན་མེ་འབར་མ་སོང་ཨེ་འདི་སྟོང་པ་ཚར་སོང་། ད་ཙག་ཙག་རྐང་གཅིག་ལྷག་ཡོད་ར་ཡ། རྐང་གཅིག་འདི་ལ་ད་འདི་དཀོན་མཆོག་ད་འདོད་ཉེ་རུ་འགྲོ་སོང་ར་ཡ། ཙག་ཙག་འདི་འདུག་བླུགས། ལྕགས་གཡུག་ཡིན་པ་ངས་ཕ། དེ་འདྲའི་གཡུག་དུས་ཙ་ནས་ཕི་ག་ལ་ཏག་ཏག་ཕི་ག་ཡོད་ས་དེ་ལ་རོ་མེ་ཚར་ས་བ་དུས་ད་མདངས་ཆེན་པོ་མཐོང་གི་རོ་ཡ། མཐོང་དུས་ཙམ་ནས་ངས་གཟབ་གཟབ་བྱས་འདི་ཞིག་ཡག་པོ་ཞིག་ལྟ་ཡིན་པ། ལྟ་དུས་རོ་ཡ། མིག་གཉིས་མ་ཞིག་མི་འདུག་རོ་ཡ་མིག་གཅིག་གཉིས་འདི་མིག་གཉིས་འདུག་མིག་གཉིས་འདི་ལྟ་དེ་བྱེད་རོ། གཟུགས་པོ་དབྱིབས་གསལ་ལ་མ་གསལ་ལ་བྱེད་རོ། འདི། འདི། འདི་བྱེད་རེད་ཤག་ང་ཕྱོགས་ལ་ལྟ་བྱེད། དཀར་པོ་སོགས་རུ་འདི་བྱེད་མི་འདོད། ནག་ཁུང་རོ་གཞན་པ་པོ་ར་ད་ནག་པོ་འདི། ནག་པོ་ཡོད་དུས་ཙ་ནས་གཅིག་དཀར་པོ་སིབ་སིབ་རོ་བཞིན་མཐོང་འདུག་འདི་དཀར་པོ་སིབ་སིབ་རོ་འདི་བྱེད་འདུག་ང་ལ་ཆོམ་རྐུ་ཡོད་པ་སོགས་རུ་འདི་འདི་བྱེད་རེད་ཤག་ཡོད་དེ་ཞོ་དེ་རྒྱ་དུས། ཨ་དེ་གྲོད་ཁོག་མི་འདུག་རོ། ད་ང་ཞེད་ཅོག་དཀོན་མཆོག་གསུམ་ཅག་ཞེད་སོང་ང་ཡར་ལངས་ཡིན་པ་ད་གོ་དུང་ག་འདི་གོ་མ་གོ་ཧ་གོ་གོ་མ་སོང་བར་རྒྱབ་ལོགས་ལས་ཆོམ་ཙ་ཞིག་ངས། དེ་དུས་མ་ལ་དེ་འོ་ཨོ་སི་ར་བྱོས་སོ་ར་ཡ་ད་ལོ་ཆུང་ཆུང་རོ་ར་ཡ། ཨ་ནི། ལམ་སང་ཤིང་སྡོང་ག་འཛེགས་ཡིན། ཤིང་སྡོང་ལྕང་མ་ཆེན་པོ་ཅིག་རེད། འདི་ག་མགྱོགས་མགྱོགས་ཡ་འཛེགས་ཡིན་པ་ཡ་འཛེགས་བྱས་ད་སེམས་ཅན་རོ་ཡིན་ན་ཤིང་སྡོང་ག་འཛེགས་ཐུབ་མ་རེད་པ་ཡ་ད་ཁང་པ་ན་ཡིན་ན་འཛུལ་སྲིད་རོ་ཡ། ཨ་ནི་ངས་ཡ་གང་འཛེགས་པ་ཡ་གང་འཛེགས་བྱས་ང་ལྟ་ཡིན་པ་འདི་བྱས་བྱས་ཁང་པ་ད་ཏོག་ཙམ་མཐོ་པོ་འཛེགས་ཡོད་པ། ངས་ཏོག་ཙམ་ལྟ་ཡིན་པ་ཕར་ཚུར་འདི་ལྟ་དུས་རོ་ཡ། ཁྱི་ཁུར་མཐོང་ཡ་མི་འདུག་རོ་དེ་བྱས་ལ་རོ་ཁྱི་དང་ཚོ་རྨོག་སོང་། ད་ལྟ་ང་ཆབ་གསང་བཏང་ས་བྱོས་རོ་བ་དེའི་ནང་ལོགས་དེ། ཁྱི་དང་ཚོ་དེ་ཕྱོགས་ལ་ཁ་ལྟ་བྱ། ཨ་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 ཟེར་བྱས་རྨོག་གི་འདུག་རོ་ཡ། རྨོག་དུས་ཙ་ནས་ངས་ཡག་པོ་ལྟ་ཡིན་ཁྱི་དེ་བ་ལ་ཅིག་སླེབས་བསྡད་མེད་ན་བསམ་བྱུང་ངས། ཡག་པོ་ལྟ་དུས་རོ་ཁྱི་ཁུར་མཐོང་ཡ་མི་འདུག་རྗེས་ལ་རོ་ཡ། ཁྱི་དང་ཚོ་ལ་རོ་ཞུ་དགོས་པ་ཟེར་རོ་འདི། ཀི་ལུ་ཁྱི་པད་སྐོར་པད་རྐུབ་རྩ་སྐོར་ཤོད་བྱེད་པ་བྲོས་རོ་འདི། འདི་རྒྱབ་གཅིག་རྒྱག་པ་དེ་འདི་ཞུ་དགོས་ཟེར་རོ་ཅི། ཨ་ནི། ངས་ཡག་པོ་བསྟན་པ་དཀོན་མཆོག་གསུམ་ད་ གཅིག་ཡོད་ས་རེད། དཀོན་མཆོག་གསུམ་སེམས་ཅན་ཁྱི་དེ་ཚོ་ཕར་མ་འགྲོ་བ་བྱས། དཀོན་མཆོག་གསུམ་སེམས་ཅན་འགྲོ་ཡོད་ན་ཟ་སྲིད་ཀྱི་རེད་ཁྱི། ཨ་ནི་ང་ཁྱི་དགའ་པོ་ར་བྱེད་ཡོད་ར་ཡ། ཁྱི་བྲོས་ཁྱི་བྲོས་སོ་རྟ་གཅིག་སྡེ་བ་ཅིག་ནས་སླེབས་བསྡད་ཤག་རྟ་སྐོར་ར་བརྒྱབ་བྱས། ཐལ་ལོང་གཉིས་གསུམ་ཨེ་འདི་སྐོར་ར་བརྒྱབ་གི་འདུག་ཨ་ནི་ཁྱི་ལ་གཞུ་དགོས་ས་རུ་འདི་ཨེ་འདི་བྱས་སོ། ད་དཀོན་མཆོག་གསུམ་ད། དེ་ད་ཅིག་ཡག་པོ་ཅིག་མ་རེད་ཤག་བསམ་བྱུང་། ད་དེ་གདོན་འདྲེ་འགྲོ་མེད་ན་ཅིག་ད་ཤིང་འདྲེ་འགྲོ་ཅིག་ད་རེད་འདུག་བསམ་བྱུང་ད་ངས། ང་དཔེ་ཞེད་སོང་། དཀོན་མཆོག་གསུམ་ད་བེ་ཙང་གུ་རུ་དྲངས་ཏེ་ཤིང་ནོར་འདི་ག་ལ་ཐམས་ཅད་ཞལ་ཅིག་བེ་ཙང་གུ་རུ་དྲངས་བསྡད་པ། དེ་འདི་རྗེས་ལ་ང་གཉིད་ཤོར་ཤག་གང་འདི་གཉིད་ཤོར་ན་གང་ཤེས་ད་དུ་ཤིང་ནོར་ཁྱད་པར་དེ་འདི་པོ་རུ་ཅིག་ལ་ཡ་དེ། ཨ་ནི་གཉིད་ཤོར་ཤག་བེ་ཙང་གུ་རུ་དྲངས་གི་དྲངས་གི། ཁ་སང་སང་དཀྱིལ་མ་ལྟ་བུ་ཅིག་ལ་པིབ་ཟེར་ངེས་སོར་ཅིག་ལབ་སོང་ཡ། ཅིག་གཉིད་འགྲོ་སོང་། གཉིད་འགྲོ་དུས་ཙང་ཏག་ཏག་ཁོ་ར་ད་ལྟ་ཏྲ་ཏྲ་སྲུང་མ་ང་ཚོ་མངགས་རྒྱུ་བྱེད་རུ་བ། འོ་དེ་ལས་ད་ཁོ་ཆུ་ཚོད་4་པ་མ་ཟིན་ལ་ད་སྐར་མ་15་སོང་ཞིག་འདུག་ར། ཁོ་རང་གི་སྤུ་གུ་དེ་ཚོ་ཁ་ཤས་ཅ་ལག་བླུགས་བསྡད་ཤག་ཅིག་དགའ་སོང་། དཀོན་མཆོག་གསུམ་ལམ་སང་མར་ཕབ་བྱས་ལམ་སང་ཇོ་ལགས་དེ་ཁྱེད་ཅིག་མགྱོགས་ཤ་ཚོས་ནང་ལོགས་ཚེ་ཅ་ལག་དེ་ཚོ་ཕར་བཞེས། ཁོང་ཚོ་ཅ་ལག་བསྡམས་བསྡད་ཤག་ནི་ངས་ཅ་ལག་དེ་བླུགས། དེ་བྱས་པ། དེ་ཅི་ཐུབ་ར་ད་ཏྲ་ཏྲ་སྲུང་མ་ནང་དེ་ར་ཏྲ་ཏྲ་སྲུང་མ་ནང་དེ་དུས་ཙ་ནས་ཡ། ད་ག་ནས་མི་འདུག་ད་གུང་སེང་འགྲོ་ཡ་ར། དེ་བྱས་ཤག་ངས་ཤིང་ནགས་ནང་ཐུག་རྒྱུ་དེ། ཅིག་ངས་ད་ང་ལ་ཨེ་འདི་བྱུང་སོང་། ངས་སྤུ་གུ་དེ་ཚོ་ལ་བཤད་དགོས་དྲན་རོགས་ཡ། ཡང་བསམ་བློ་ནང་དཀོན་མཆོག་གསུམ། ཁ་ལ་ང་རང་འདི་ཅིག་འཇོག་ཚོགས་འགྲོ་ཚུར་ནང་སླེབས་སོང་ཡ། ད་ཁོ་སྨྱོ་བ་འགྲོ་འདྲ་མི་འདྲ་ལ་བསམ་ནས་མི་འདི། ངས་ཁོ་ཚོ་ལ་ཡ་འདི་ལབ་ཕོད་མ་སོང་། ཨ་ཅེ་ལགས་བསམ་སོང་ད་གང་ཚོ་སྐད་ཆ་འགྲོ་ཤིག་ཤིག་ལ་ར་ངས་སྐད་ཆ་འདི་ཐོན་སོང་། ངས་ཐོན་དུས་ནི་ངས་ལབ་ཡིན་པ། ང་ལ་ཨེ་འདི་ཨེ་འདི་དེ་མཐོང་སོང་ལབ་ཡིན་པ་ཡ། ང་ཨེ་འདི་ཆབ་གསང་དང་པོ་ཁ་སང་ང་འདི་ལ་ང་ཁྱོད་ཚོ་ལབ་དགོས་བསམ་སོང་། དེ་བདེ་པོ་བྱུང་མ་སོང་ལབ་ཡིན་པ་ཡ། ཨ་ནི་ང་ལ་ཨེ་འདི་ཐུག་སོང་ལབ་ཡིན། ཐུག་ཐུག་ཚར་ནས་ཁོང་ཚོ་གད་མོ་བགད་ཟེར་ཧ་ཧ་ཟེར་ཁྱོད་ཧ་གོ་གི་མེད་པས་ཟེར་ང་། འདི་ནང་ལ་ཡོད་ཚུགས་པོ་ལབ་ནས་ཁྱོད་ཧ་གོ་མེད་པས་ལབ་ཟེར་ཡ། ངས་ལབ་ཡིན་པ་ཡ། ང་དཀོན་མཆོག་ཧ་གོ་མེད་རོགས་ཡ། འདི་ནང་ལ་འགྲོ་མཁན་ཡོད་མ་རེད་ལབ་སོང་སྤུ་གུ་ཅིག་ནང་ང་ལ། འདི་ནང་ཡོད་རེད་འདི་གདོན་འདྲེ་འདྲ་བོ་ཡོད་རེད་དེ་འདྲས་ལབ་གི་འདུག་ང་རང་ཐུག་མྱོང་མེད་ལབ་སོང་ཡ། ཡིན་ནའི་སྤུ་གུ་ཁ་ཤས་ལ་འདི་བྱས་ཤག་ལབ་སོང་། ག་ལབ་དགོས་རེད་ཅིག་མི་འགྲོ་རྒྱུ་དབྱིབས་སུ་རུབ་རུབ་དང་འོ་འདི་འདི་རུབ་དེ་འདྲ་བཤད་འདུག་ད་ལྟ་ངས་ད་ལྟ་ང་རང་གི་མཐོང་རྒྱུ་བྱེད་རོགས། ད་ལྟ་ང་ཁ་སང་འདི་ངས་འདི་བ་ལ་ཡ་ངེད་ཀྱི་ཡུ་ཊུབ་ཅིག་ནང་ལྟ་ཡིན་རོགས། དེ་འདྲས་ད་གདོན་འདྲེ་ལྟ་ཡ་གོ་རོགས་ང་ཅི་ད་ང་ལ། ངས་དེ་འདྲས་ལྟ་དུས་རོགས་ང་ལ་མཐོང་རྒྱུ་གཅིག་པ་གཅིག་རྐྱང་པར་ཞིག་འདུག་ད་ལྟ། འདི་ར་ད་ཡན་ད་རེ་རེ་ལ་ཤེས་རོགས་ཡ། དེ་དངོས་གནས་ཁོ་ར་འདི་འདི་མཐོང་རེད་ལབ་དུས་ར་པར་ཨེ་འདི་མི་འདུག་ང་རང་མཐོང་རྒྱུ་གཅིག་པ་གཅིག་རྐྱང་། ངས་པར་འདི་ང་ད་ལྟ་ཚད་རག་མ་སོང་རོགས་ཡ། དེ་རག་ན་ངས་ཉི་མ་གཅིག་ལྷན་རྒྱས་ཚོ་སྟོན་དགོས་རོགས་ཡ། ཨེ་འདི་བསྡད་ཤོར་བ་གཅིག་པ་གཅིག་རྐྱང་ཁོ་ར་ཨེ་འདི། ཨེ་འདི་བསྡད་ཤག་ང་ཕ་གི་ནང་མཐོང་རྒྱུ་གཅིག་པ་གཅིག་རྐྱང་ཁོ་ར། ད་ང་ཧང་སང་སོང་ཡ། ང་གར་ཁྱེད་ཚོ་ཁོ་ངས་འདི་ངའི་བི་ཌིའོ་འདི་མཐོང་རོགས་ཡ། དཀོན་མཆོག་གསུམ་ཚོ་བི་ཌིའོ་ལ་ད་པར་རེད་ཤག་རོགས། ང་མཐོང་རྒྱུ་གཅིག་པ་གཅིག་རྐྱང་དེ་འདྲ་ག་འདྲ་ཡིན་ན་བསམ་ཆོག་ཡ། གཅིག་པ་གཅིག་བསམ་ཁོ་ར་འདུག་འོ་དེ་ན་ལ། འོ་དེ་འདི་ར་ཐུག་ད་ལ་ད་ལ། ང་ད་དེ་རྗེས་ལ་ནི་གུང་སེང་འགྲོ་དེ་ནས་ཚུར་སླེབས་དེ་ལ་དེ་ར་ཡ་མ་ག་དུ་ས་མཚམས་ར་ཞིག་འགྲོ་ནི་པ་ཚོ་ཅི་དེ་ནས་ཁྱོད་དེ་ལ་ཁྱོད་ནོ་བ། ད་དེ་རེ་ག་ས་ན་ད་ག་འདི་ར་བྱོས་ན་ཧ་གོ་མ་སི་ར། ད་ང་ཚོ་ག་དུས་ཙ་ནས་ད་གནས་སྟངས་སྐྱོ་བོ་འདུག་ར་མ་རེད། ཡ་ཡ་ནི་ལྷན་རྒྱས་ཚོ་མཉེས་པོ་གནང་ཡིན་ན་ནི་སྐུ་མཁྱེན་དགའ་རྟགས་དང་ནི་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་། ཡ་ཡ་ནི་ཐུགས་རྗེ་གནང་། འདི་རྗེས་ལ་ཡ་ནི་དེ་འདྲས་ཡང་སྒྲུང་དེ་འདྲས་མང་པོ་བྱེད་ཡོད་རེད་བ། ང་རང་བྱུང་རྒྱུ་ནི་ངས་འོ་དེ་འདྲ་ཞིག་བྱས་ཨ་ནི་ང་དེ་མཉམ་དུ་ལ་ནི་ང་རོགས་པ་དེ་འདྲ་ལས་ཁ་ཤས་ལ་འདི་ཐུག་རྒྱུ་དེ་འདྲ་འདུག་ར། ཨ་ནི་ངས་ཁོ་རང་ཚོ་ལ་ཡ་ནི་དེ་བྱས་བྱས་ནི་ལྷན་རྒྱས་ཚོ་ལ་སྟོན་གི་འདུག་བྱུང་ར། ཡ་ཡ་ནི། ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་ཚོ་ཐུགས་རྗེ་ཆེ། དངོས་གནས་ད་ད་ལྟ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ག་ཅི་ལབ་ན་ད་400་སླེབས་ཤག་ཨ་ནི་ཐུགས་རྗེ་ཆེ། དངོས་གནས་ཁོ་ར་དགའ་བོ་དཔེ་བྱུང་སོང་། ཐུགས་རྗེ་ཆེ་ཤག་ཨ་ནི་དངོས་གནས་ཁོ་ར་ཁ་སང་གཅིག་ལ་ར་དེ་ནི་ཨོ་སི་ཡ་ཕར་ཤག་མི་100་ཟིན་ཏེ་ཐུགས་རྗེ་ཆེ། ཨ་ནི་ཡ་ཡ་ཨ་ནི་ད་དེ་ནས་ལྟད་མོ་བལྟས་འདི་རབ་དང་རིམ་པ་ཨ་ནི་སྟོན་གི་སྟོན་གི་སྟོན་གི་བྱེད་དགོས་རེད་བ། ད་ང་ལ་ཡ་སྤྱི་བཏང་ག་ལ་དེ་འདྲའི་སྒྲུང་བཟོ་འདྲ་དེ་འདྲ་མང་པོ་ཡོད་རེད་ད། ང་རང་སྦྱོང་རྒྱུ་དེ་འདྲ་ཡོད་རེད་བ་ཡ། འདི་ཡོད་རེད། ཨ་ནི་ང་རོགས་པ་དེ་འདྲ་ལ་ཐུག་རྒྱུ་དེ་འདྲ་ཁོ་རང་ཚོ་ང་ལ་ཚུར་བཤད་སོང་སྟེ། ངས་འོ་དེ་འདྲ་ཡོད་རྒྱུ་དེ་འདྲ་ངས་ལྷན་རྒྱས་ཚོ་ལ་ཡ་སྟོན་གི་སྟོན་གི་བྱེད་དགོས་རེད་བ། ཁོ་རང་ཚོ་ག་ལབ་དགོས་རེད། ང་གདོང་པ་སྟོན་འདུག་ས་མ་ལ་ས་ནི་ངས་ཁྱེད་མ་ལ་ངས་གདོང་པ་བྷ་ལར་བཟོ་ལན་པ་སེའུ་མེད་རྒྱུ། ཡ་ཡ་ས་ས་ཨ་ནི་ངས་ལྷན་རྒྱས་ཚོ་ལ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་རེད་བ། ཡ་ཡ་ནི་ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ།